མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། མཁན་ཚུལ་ཁྲིམས་བློ་གྲོས་མཆོག་གིས་མཛད་ནོ་གི། འཛམ་གླིང་སྐད་ཡིག་གི་སྐྱེ་འཆིའི་ལོ་རྒྱུས་བསྡུས་པ། ལུག་རྫི་རྒན་པོའི་ཀི་སྒྲ་ཞེས་པ་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་གསུམ་པ། གསུམ་པ་ནི་མི་རིགས་གཞན་དང་གཉེན་འབྲེལ་བྱེད་པ་སྟེ། གྲངས་ཉུང་མི་རིགས་ཀྱི་སྲོལ་རྒྱུན་གྱི་ལུགས་ལྟར་དུ། མི་རིགས་རང་གི་ནང་ཁུལ་ཁོ་ན་ལས་མི་རིགས་གཞན་པ་དང་གཉེན་འབྲེལ་མི་བྱེད་པ་ནི། རང་གི་སྐད་ཡིག་སྲུང་བའི་ཐབས་བཟང་བོ་ཞིག་ཡིན་ཏེ། ཕ་མ་གཉིས་ཀས་ཕ་སྐད་སྨྲ་བས་བུ་ཕྲུག་ཐམས་ཅད་ཀྱིས་ཀྱང་ཐོག་མར་ཤེས་པའི་སྐད་དེ་རང་གི་ཕ་སྐད་ཉིད་ཡིན་པས། དེ་ལ་བག་ཆགས་བརྟན་པོ་ཐེབས། ཕྱིས་ནས་སྐད་གཞན་ཞིག་བསླབས་ཀྱང་ཐོག་མའི་སྐད་དེ་བརྗེད་ཅུང་ཟད་དཀའ་འོ། རིགས་གཞན་དང་གཉེན་འབྲེལ་བྱས་ན་བུ་ཕྲུག་རྣམས་ཀྱིས་གཏམ་སྨྲ་ཤེས་པ་དང་མཉམ་དུ་སྐད་རིགས་གཞན་དུ་འགྱུར་ཟིན་པས། ཕྱིས་འབྱུང་གི་རྒྱུ་རྐྱེན་གཞན་གང་ལ་ཡང་ལྟོས་མི་དགོས། གལ་ཏེ་གྲོང་གཅིག་གི་ནང་དུ་འདི་འདྲའི་ཁྱིམ་ཚང་མང་བོར་གྱུར་ན། དེ་ཁོ་ནའི་དབང་གིས་གྲོང་བ་གཅིག་པོ་སྐད་རིགས་གཞན་དུ་འགྱུར་བ་ཡིན། མན་རིགས་ཀྱི་སྐད་ཉམས་ནས་རྒྱ་སྐད་དུ་འགྱུར་རྐྱེན་གཙོ་བོ་གཅིག་འདི་ཡིན་ཏེ། ཆིང་རྒྱལ་སྲིད་ཀྱི་ཐོག་མའི་སྐབས་མི་རིགས་བར་གྱི་འགལ་བ་ཇེ་ལྷོད་དུ་འགྲོ་བའི་ཕྱིར། སྲིད་གཞུང་གིས་མན་དང་རྒྱ་གཉེན་འབྲེལ་བྱེད་པ་ལ་བཀག་རྒྱ་མ་བྱས། ཆིང་རྒྱལ་རབས་ཀྱི་དཀྱིལ་ཙམ་ན་མན་རིགས་རྣམས་རྒྱ་རིགས་སུ་འགྱུར་བ་ཤིན་ཏུ་ཚབས་ཆེ་རུ་སོང་བས། གོང་མ་ཡང་སེམས་འཚབ་ལངས་ནས་བཀའ་ཕབ་སྟེ་མན་རྒྱ་གཉེན་འབྲེལ་བྱེད་པ་བཀག་རྒྱ་བྱེད་དགོས་བྱུང་། འོན་ཀྱང་དེ་སྐབས་སུ་ནུས་པ་ཅི་ཡང་མ་ཐོན་པས། ཆིང་རྒྱལ་སྲིད་ཀྱི་མཇུག་ཙམ་ན་མན་རྒྱ་གཉེན་འབྲེལ་བྱེད་པ་ཧ་ཅང་ཁྱབ་གདལ་དུ་སོང་། མན་སྐད་ཉམས་རྒུད་དུ་གྱུར་ཏེ་སྤྱི་ཚོགས་ཐོག་ནས་བརྡ་སྤྲོད་ཀྱི་ཐོབ་ཐང་ཅི་ཡང་མེད་པར་གྱུར་བ་ན། མན་རིགས་ཀྱི་ཁྱིམ་ཚང་རྣམས་ཀྱིས་བཟའ་མི་ནང་ཁུལ་གྱི་འཚོ་བའི་ནང་དུ་སྨྲ་བས། དེ་སྐབས་ཁྱིམ་ཚང་ནི་མན་སྐད་ཀྱི་མཐའ་མའི་གཞི་རྟེན་དུ་གྱུར། འོན་ཀྱང་རྒྱ་དང་གཉེན་འབྲེལ་བྱེད་པའི་ཁྱིམ་ཚང་དེ་རྣམས་ཀྱིས་བཟའ་མིའི་ནང་དུ་ཡང་མན་སྐད་དོར་ནས་རྒྱ་སྐད་བཤད་པས། ཁྱིམ་ཚང་གི་ནང་དུ་ཡང་བརྡ་སྤྲོད་ཀྱི་ཐོབ་ཐང་མེད་པར་གྱུར། དེའི་ཚེ་མན་རིགས་ཀྱི་སྐད་ལ་སྤྱི་ཚོགས་དང་ཁྱིམ་ཚང་གཉིས་ཀའི་ནང་དུ་རྟེན་འཆའ་ས་མེད་པས། ནུབ་པར་གྱུར་བ་ལྟ་བུའོ། བཞི་བ་ནི་སྤྱི་ཚོགས་ཐོག་ནས་སྐད་དེ་རྐང་འཛུགས་སའི་ཁོར་ཡུག་ཇེ་ཉུང་ངམ་མེད་པར་གྱུར་བ་སྟེ། དཔེར་ན། དངུལ་ཁང་དང་སྦྲག་སྲིད་དང་འཕྲིན་གཏོང་ལས་ཁུངས་དང་ཚོང་ར་དང་སྨན་ཁང་སོགས། སྤྱི་ཚོགས་ཀྱི་ཁོར་ཡུག་མང་བོ་ཞིག་གི་ནང་དུ་སྐད་དེ་བེད་སྤྱོད་མི་བྱེད་པས། བརྡ་སྤྲོད་ཀྱི་གོ་ས་ཤོར་བར་གྱུར་བའོ། འདི་ཧ་ཅང་ཚབས་ཆེ་སྟེ། དཔེར་ན་དངུལ་ཁང་ལྟ་བུ་ཁོར་ཡུག་གཅིག་གི་ནང་ནས་བརྡ་སྤྲོད་ཀྱི་གོ་ས་ཤོར་བར་གྱུར་ན། དེ་དང་འབྲེལ་བའི་མིང་དང་ཚིག་འབོར་ཆེན་ཞིག་སྔར་ཡོད་སྟོར་བར་གྱུར་བ་དང་། སྔར་མེད་གསར་སྐྲུན་གྱིས་ཡར་རྒྱས་སུ་འགྲོ་མི་ཐུབ་པ་ཡིན། ཇི་ལྟ་ཇི་ལྟར་མིང་ཚིག་ཡར་རྒྱས་སུ་འགྲོ་མ་ཐུབ་པ་དེ་ལྟ་དེ་ལྟར་དུ་སྐད་དེས་སྤྱི་ཚོགས་ཡར་རྒྱས་ཀྱི་རྗེས་མི་ཆོད་པས། སྤྱི་ཚོགས་ཀྱི་སྐད་དེ་དོར་ནས་མཐར་ཁྱིམ་ཚང་ནང་ཁུལ་གྱི་སྐད་ཙམ་དུ་འགྱུར་བ་ཡིན་ཏེ། འདི་ལ་དེང་སང་ཁྱིམ་བཀོལ་སྐད་རིགས་ཞེས་བྱའོ། ལྔ་བ་ནི་སྤྱི་ཚོགས་ཐོག་གི་གསར་འགྱུར་དང་འགྲེམས་བརྡ་སོགས་བརྡ་འཕྲིན་སྣ་ཚོགས་པ་ཐམས་ཅད་སྐད་དང་ཡིག་རིགས་གཞན་དུ་འགྱུར་བ་སྟེ། ཁྱད་པར་དུ་ད་ལྟ་ཁྱིམ་ཚང་ཕལ་མོ་ཆེ་ཞིག་ལ་བརྙན་འཕྲིན་ཡོད་པས། ན་གཞོན་རྣམས་ཀྱིས་རྟག་ཏུ་སྐད་ཡིག་གཞན་པའི་བརྙན་འཕྲིན་ལ་བལྟས་ན། སྐད་མ་ཚད་བསམ་པ་དང་སྤྱོད་པ་རྣམས་ཀྱང་མི་རིགས་གཞན་དུ་འགྱུར་བ་ཡིན་ཏེ། འདི་ལ་སྐད་རིག་པའི་ཆེད་ལས་མཁས་པ་ཁི་རོ་སིས་རིག་གནས་ཀྱི་དབང་རྩའི་དུག་རླུང་ལྟ་བུ་ཡིན་ཞེས་དཔེར་བརྗོད་བྱེད་དོ། དྲུག་པ། སྐད་རིགས་དེ་སྨྲ་མཁན་གྱི་མི་གྲངས་ཉུང་བ་སྟེ། སྐད་དེ་སྨྲ་བའི་མི་རིགས་ཀྱི་གྲངས་དང་པོ་ནས་ཉུང་བའམ། རང་བྱུང་ཁམས་ཀྱི་འཇིགས་པའམ། ནད་མུག་འཁྲུག་པ་སོགས་ལ་བརྟེན་ནས་ཉུང་ངུར་གྱུར་པ་གང་ཡིན་ཡང་། སྐད་དེ་སྨྲ་བའི་མི་རིགས་ཀྱི་གྲངས་ཤིན་ཏུ་ཉུང་ན་སྐད་ཉམས་པའི་རྐྱེན་དུ་འགྱུར་བ་ཡིན་ནོ། མི་གྲངས་ཉུང་ཡང་གཞན་དང་འབྲེལ་འདྲིས་མེད་ན་སྐད་ཉམས་པའི་ངེས་པ་མེད་ཀྱང་། སྤྱིར་མི་གྲངས་ཉུང་བ་འདི་སྐད་དང་རིག་གནས་མི་བརྟན་པའི་རྐྱེན་དུ་འགྱུར་རུང་བ་ཡིན་ནོ། གཞན་ཡང་ཕྱི་རྐྱེན་ལ་མི་འདྲ་བ་ཤིན་ཏུ་མང་བོ་ཡོད་དུ་རུང་ལ། དེ་དག་ཀྱང་ཕན་ཚུན་གཅིག་ལ་བརྟེན་ནས་གཅིག་འབྱུང་བའི་འབྲེལ་བ་ཅན། དང་པོ་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་ཅན་ཡང་ཡོད་དོ། གཉིས་པ་ནང་གི་རྒྱུ་རྐྱེན་ནི། གོང་དུ་བཤད་པའི་རྒྱུ་རྐྱེན་དེ་རྣམས་ལ་བརྟེན་ནས། ཕ་སྐད་སྨྲས་ན་སྤྱི་ཚོགས་ཐོག་ནས་མགོ་བོ་ཡར་མི་ཐེག་པར་མཐོང་ནས། མུ་མཐུད་དུ་རྒྱུན་འཛིན་དང་དར་སྤེལ་གཏོང་བའི་སྤོབས་པའམ་ནུས་པ་མེད་པར་གྱུར་བ་དང་། གཞན་གྱི་རྗེས་ལུས་སོགས་ཀྱི་མིང་བཏགས་པ་ལ་བརྟེན་ནས་ཕ་སྐད་སྨྲ་བ་ལ་ངོ་ཚ་བར་གྱུར་བ་དང་། དེར་མ་ཟད་རང་གི་རིག་གནས་ཀྱི་རིན་ཐང་མི་ཤེས་པ་སོགས་ཀྱི་དབང་གིས། དེ་མི་རིགས་ཡར་རྒྱས་སུ་འགྲོ་བའི་འགོག་རྡོ་ལྟ་བུར་ལྟ་བ་དང་། མི་སྒེར་གྱི་དཔལ་འབྱོར་དང་གོ་ས་སོགས་ལ་སེམས་པ་ལས། མི་རིགས་ཀྱི་འདུ་ཤེས་མེད་པས། གང་ཡིན་ཡང་ཡིན་དུ་ཆུག་སྙམ་ནས། རང་གིས་མི་བྱེད་པ་དང་བུ་ཕྲུག་ལ་མི་སློབ་པ་སྟེ། མདོར་ན་རང་གི་རིག་གནས་ལ་ཤ་ཞེན་ཅི་ཡང་མེད་པར་མ་ཟད་སྐྱོན་དུ་མཐོང་བར་གྱུར་བའོ། མི་རིགས་རང་ཉིད་ཀྱི་རྣམ་འགྱུར་འདི་ནི་ཤིན་ཏུ་གལ་ཆེ་སྟེ། གལ་ཏེ་མི་རིགས་རང་ཉིད་ཀྱིས་རང་གི་རིག་གནས་ལ་སྐྱོན་དུ་ལྟ་བར་གྱུར་བ་ན། གཞན་གང་གིས་ཀྱང་སྐྱོབ་མི་ནུས་ཏེ་ངེས་པར་ཉམས་པར་འགྱུར་རོ། དེ་ལྟར་མི་རིགས་རང་ཉིད་ཀྱིས་རང་གི་ཕ་སྐད་འདོར་བ་ལ་སྐད་ཡིག་རང་གསོད་ཞེས་བྱ་ཞིང་། གཞན་གྱིས་འདོར་དུ་བཅུག་པ་ལ་སྐད་ཡིག་གཞན་གསོད་ཅེས་པ་དང་། གཞན་གྱི་སྐད་ཡིག་འཇོམས་བྱེད་དུ་གྱུར་པའི་དབྱིན་ཇིའི་སྐད་ཡིག་ལྟ་བུ་ལ་ནི་སྐད་གསོད་ཀྱི་ལག་དམར་ཞེས་བྱའོ། གསུམ་པ། སྐད་རང་གི་ངོ་བོའི་རྒྱུ་རྐྱེན་ནི། སྐད་རིགས་དེ་ཉིད་ཀྱི་བརྡ་སྤྲོད་ཀྱི་ནུས་པས་སྤྱི་ཚོགས་ཀྱི་དགོས་མཁོ་སྐོང་མི་ཐུབ་པ་དང་། སྐད་རིགས་དེ་ཉིད་ལ་ཡི་གེ་མེད་པ་སོགས་སོ། རྒྱུ་རྐྱེན་དེ་རྣམས་ཀྱི་དབང་གིས་སྐད་ནུབ་པའི་དཔེ་བརྗོད་པ། གཉིས་པ། རྒྱུ་རྐྱེན་དེ་རྣམས་ཀྱི་དབང་གིས་སྐད་ནུབ་པའི་དཔེ་བརྗོད་པ་ནི། རིག་གནས་ཚོང་སྒྱུར་གྱི་ནུས་པས་མི་རིགས་ཀྱི་སྐད་ཡིག་མཇུག་རྫོགས་པར་གྱུར་པ་ནི། མན་ཇུའི་རིགས་ཀྱི་ལོ་རྒྱུས་ལྟ་བུ་ཡིན་ཏེ། དེ་ཡང་ཕྱི་ལོ་1684་ལོར་རྒྱ་ནག་གི་བྱང་ཤར་ཧེ་ལུང་ཅང་སོགས་ན་གནས་པའི་མན་རིགས་ཀྱི་དམག་གིས་འགག་སྒོ་བརྟོལ་ནས་རྒྱ་ནག་གི་ཡུལ་རྣམས་དབང་དུ་བསྡུས། སྔར་རྒྱལ་ས་ཧྲིན་ཡང་ན་ཡོད་པ་ལས་དེ་སྐབས་པེ་ཅིན་དུ་སྤོས། ཆིང་རྒྱལ་རབས་བཙུགས། དེ་རྗེས་མན་རིགས་ཀྱི་མི་མང་བོ་པེ་ཅིན་སོགས་སུ་གནས་སྤོས་ནས་གཞིས་ཆགས། དབང་སྒྱུར་གྱི་དགོས་མཁོའི་དབང་གིས་རྒྱལ་ཡོངས་གཅིག་གི་ས་གནད་ཆེ་ས་ཐམས་ཅད་དུ་མན་རིགས་ཀྱི་དཔོན་རིགས་དང་དེ་དག་གི་ཁྱིམ་མི་འཁོར་གཡོག་བཅས་པ་དང་དམག་སོགས་བགོས་ནས་བཅའ་སྡོད་བྱས། དེ་རྣམས་རྒྱའི་མི་དམངས་ཀྱི་གྲོང་ལས་ལོགས་སུ་མན་རིགས་ཀྱི་གྲོང་དང་སྒར་ཞེས་པ་བཙུགས་ནས། ནང་དུ་དཔོན་རིགས་རིམ་པ་ཁག་གི་འདུག་གནས་དང་དམག་ཁང་དང་མཛོད་དང་སློབ་གྲྭ་སོགས་ཆ་ཚང་ཡོད་པས་མན་རིགས་ཀྱི་སྤྱི་ཚོགས་ཆུང་ངུ་རེ་བྱས། འོན་ཀྱང་ཉེ་འཁོར་གྱི་ཡུལ་གྲུ་རྒྱ་ཆེན་པོ་ན་གནས་པ་ཐམས་ཅད་ནི་རྒྱའི་མི་དམངས་ཡིན། རྒྱ་ནག་ལ་དབང་བསྒྱུར་བ་ལ་མན་རིགས་ཀྱི་དཔོན་པོ་རྣམས་ཀྱིས་རྒྱའི་སྐད་མི་ཤེས་པ་ནི་འགལ་རྐྱེན་ཆེ་ཤོས་ཤིག་ཡིན་པས། རྒྱའི་སྐད་ཡིག་བསླབ་པ་འགོ་བཙུགས། རྒྱ་ནག་གི་བྱིས་པ་དང་དམག་སོགས་ལ་མན་རིགས་ཀྱི་སྐད་ཡིག་དང་ཡུལ་སྲོལ་གོམས་གཤིས་སོགས་བསླབས་ནས། རྒྱའི་ཡུལ་སྲོལ་གོམས་གཤིས་འདོར་དུ་བཅུག་སྟེ། ཐོག་མར་རྒྱ་རིགས་མང་བོ་མན་རིགས་སུ་བསྒྱུར། འོན་ཀྱང་དུས་ཡུན་རིང་བོ་སོང་བ་ན། རིམ་གྱིས་རྒྱ་རིགས་དང་ཕན་ཚུན་འབྲེལ་འདྲིས་ཇེ་མང་དུ་སོང་བས། རྒྱའི་རིག་གནས་ཀྱི་ཤན་ཤུགས་ཆེན་པོ་ཐེབས། མན་རིགས་རྣམས་ཀྱིས་རྒྱའི་སྐད་ཡིག་དང་རིག་གནས་བསླབ་པའི་ཤུགས་ཇེ་ཆེར་སོང་། དེ་སྐབས་རྒྱའི་རིག་གནས་སློབ་ཅིང་རྒྱའི་རྣམ་པ་ལྟར་དུ་གྱུར་བའི་མན་གྱི་མི་ནི། དཔོན་རིགས་ཀྱི་བུ་ཕྲུག་རྣམས་དང་ཤེས་ཡོན་ཅན་རྣམས་ཡིན་གྱི། མན་རིགས་ཀྱི་མི་མང་ནི་ད་དུང་ཡང་མན་སྐད་སྨྲ་ཞིང་མན་རིགས་ཀྱི་ཡུལ་སྲོལ་གོམས་གཤིས་ལྟར་དུ་བྱེད་ཅིང་གནས། དེ་སྐབས་ཐོག་མར་རྒྱའི་རྣམ་པར་གྱུར་བའི་མན་རིགས་ནི་རྒྱལ་ཁབ་ཅིག་གི་ས་གནས་སོ་སོ་ན་ཡོད་པའི་དཔོན་རིགས་སོགས་ཡིན་ཏེ། རྒྱུན་རིང་དུ་རྒྱ་མི་རིགས་དང་མཉམ་དུ་གནས་པའི་རྒྱའི་ཤུགས་རྐྱེན་ཐེབས། དེ་རྣམས་རྒྱ་ནག་གི་ཡུལ་སོ་སོ་འབྱོར་བ་ནས་བཟུང་ལོ་80་ཙམ་གྱི་རིང་ལ་མན་དང་རྒྱའི་སྐད་གཉིས་པོ་མཉམ་དུ་སྨྲ་ཞིང་གནས་པའི་སྐབས་ཡིན། གོང་མ་ཆན་ལུང་གི་ཁྲི་ལོའི་སྟོད་དུས་རབས་18་པའི་དཀྱིལ་ཙམ་ལ། ཁོང་ཚོས་མན་སྐད་དོར་བ་མ་ཟད། ཡུལ་སྲོལ་གོམས་གཤིས་ལ་ཡང་རྒྱའི་ཤུགས་རྐྱེན་ཚབས་ཆེན་ཐེབས་ཟིན་ཏོ། བར་དུ་འགྱུར་བ་ནི་པེ་ཅིན་གྲོང་ཁྱེར་ན་ཡོད་པའི་མན་རིགས་རྣམས་ཡིན་ཏེ། གོང་མ་ཁང་ཤིས་སྲིད་ལོའི་དཀྱིལ་སྨད་དེ། དུས་རབས་18་པའི་སྟོད་ཙམ་ན། དེར་གནས་པའི་མན་རིགས་ཐམས་ཅད་ཡོངས་ཁྱབ་ཏུ་སྐད་གཉིས་སྨྲ་བའི་དུས་སྐབས་སུ་ཞུགས་ཟིན། དུས་རབས་18་པའི་དཀྱིལ་ཙམ་ན། པེ་ཅིན་ན་ཡོད་པའི་མན་རིགས་ཀྱི་བུ་ཕྲུག་རྣམས་ཀྱིས་ད་དུང་མན་གྱི་སྐད་ཡིག་ལ་སློབ་སྦྱོང་བྱེད་མོད། འོན་ཀྱང་བྱིས་པའི་དུས་སུ་རྒྱ་སྐད་བསླབས་ཤིང་། ཅུང་ཟད་ཆེ་བར་གྱུར་ཚེ་གདོད་མན་གྱི་སྐད་ཡིག་སྦྱོང་བས་ལེགས་པར་ལོན་མི་ཐུབ་པར་གྱུར་ཏེ། གོང་མ་ཆན་ལུང་ཁྲི་ལོ་31་པ། ཕྱི་ལོ་1766་ལོར། པོ་ཧི་ཞེས་པས་བརྩམས་པའི་ཡི་གེ་ལས། ཆིང་སྐད་ནི་རང་རྒྱལ་གྱི་སྐད་ཡིག་ཡིན་པས་མི་ཤེས་སུ་མི་རུང་མོད། འོན་ཀྱང་ཆོས་མི་རྣམས་པེ་ཅིན་དུ་རྒྱ་དང་འདྲེས་སྡོད་བྱེད་པའི་དུས་ཡུན་རིང་ཞིང་། བྱིས་པ་རྣམས་ཆུང་ངུའི་དུས་ནས་རྒྱ་ཡིག་བསླབས། ཆེན་པོ་གྱུར་བའི་རྗེས་སུ་གདོད་ཆིང་གི་སློབ་གྲྭར་ཞུགས་ནས་ཆིང་ཡིག་དང་ཆིང་སྐད་སློབ། ལོ་གཅིག་གཉིས་ཙམ་ལ་བསླབས་པས་ཡི་གེ་ཤེས་པ་དང་སྐད་གོ་ཙམ་བྱུང་མོད། ཆིང་སྐད་བྱང་ཆུབ་པ་ཞིག་ཡོང་མི་ཐུབ། ཚིག་ཕྲད་རྣམས་ཁ་ལ་མི་བྱང་། ཚིག་སྦྱོར་དང་ཡི་གེའི་བཀོད་ཚུལ་དང་ཡི་གེའི་དོན་རྣམས་ལེགས་པར་མི་ཡོང་བས། ཆིང་སྐད་ལོབས་དཀའ་བར་འདུག་ཅེས་སྨྲས་པ་བཞིན་ནོ། ཆིང་ཞེས་པ་མན་ཇུའི་རྒྱལ་རབས་དང་ཆིང་མི་ཞེས་པ་མན་ཇུའི་མིའོ། ཁང་ཤིས་སྲིད་ལོའི་དཀྱིལ་སྨད་ནས་ལོ་100་ཙམ་སོང་བ་ན། པེ་ཅིན་གྲོང་ཁྱེར་ན་ཡོད་པའི་མན་རིགས་ཐམས་ཅད་ཀྱིས་ཕ་སྐད་དོར་ནས་རྒྱ་སྐད་རྐྱང་བ་སྨྲ་བར་གྱུར་ཏོ། རྗེས་སུ་འགྱུར་བ་ནི་ཧེ་ལུང་ཅང་སོགས་བྱང་ཤར་གྱི་ཞིང་ཆེན་གསུམ་སྟེ། མན་རིགས་ཀྱི་ཕ་ཡུལ་ན་ཡོད་པ་རྣམས་ཡིན་ཏེ། འདི་རྣམས་ཆིང་རྒྱལ་རབས་ཀྱི་སྨད་དམ་མཇུག་ཙམ་ནས་མི་ཕལ་མོ་ཆེས་རྒྱ་སྐད་སྨྲ་བར་གྱུར། འགྲིམ་འགྲུལ་སྟབས་མི་བདེ་ཞིང་གཞན་དང་འབྲེལ་འདྲིས་ཉུང་བའི་རི་ཁུལ་ན་ཡོད་པའི་གྲོང་ཚོ་རེ་ཟུང་ན། ད་ལྟ་ཡང་མན་སྐད་སྨྲ་ཤེས་པའི་རྒད་པོ་འགའ་རེ་ཡོད་པར་སྣང་སྟེ། ཆི་ཆི་ཧར་གྲོང་ཁྱེར་གྱི་ཧྥེ་ཡི་རྫོང་གི་ཁྱིམ་གསུམ་གྲོང་ཞེས་པ་འདི། མན་སྐད་ཀྱི་མཐའ་མའི་རྟེན་གཞིར་གྱུར། ཆིང་རྒྱལ་རབས་ཀྱི་མཇུག་ཏུ་ད་དུང་མི་རྣམས་ཀྱིས་རྒྱ་སྐད་མི་ཤེས། ཆིང་རྒྱལ་རབས་མཇུག་རྫོགས་པ་ན། གདོད་སྐད་གཉིས་སྨྲ་བའི་དུས་སྐབས་སུ་གྱུར། དུས་རབས་20པའི་ལོ་རབས་50པའི་སྐབས་སུ། དུས་སྐབས་དེ་མཇུག་རྫོགས་ནས་རྒྱ་སྐད་ཁོ་ན་སྨྲ་བའི་དུས་སྐབས་སུ་གྱུར། ལོ་ལྔ་དྲུག་ཙམ་གྱི་སྔོན་དུ། འདིར་ད་དུང་མན་སྐད་ཅུང་ཟད་ལེགས་པོ་སྨྲ་ཤེས་པའི་རྒད་པོ་ལོ་60ཡན་ཆད་ལོན་པ་བརྒྱད་འདུག་ཟེར་བས། འདི་རྣམས་མན་སྐད་སྨྲ་མཁན་གྱི་མཐའ་མ་ཡིན་འདུག་གོ། གཞན་ཡང་ཀྲུང་གོའི་ཉེ་འདུན་སྐད་རིགས་འགའི་ཞིབ་འཇུག་ཅེས་པའི་གཞུང་ལས། ཧི་ཧྲི་མི་རིགས་ཀྱི་སྐད་ཡིག་ཉེ་འདུན་སྐད་དུ་འགྱུར་ཡོད་ཅིང་། དེའི་རྒྱུ་མཚན་ནི། སྤྱིར་མི་གྲངས་ཉུང་བ་དང་། ཁ་འཐོར་དུ་གནས་པ་དང་། རིགས་གཞན་ལ་གཉེན་འབྲེལ་བྱས་པ་དང་། ཉེ་དུས་སུ་རྒྱ་སྐད་ཀྱི་སློབ་གསོ་ཡོངས་ཁྱབ་ཏུ་སྤེལ་བ་བཅས་ཡིན་ལ། དེའི་ནང་ནས་གཙོ་བོ་མི་གྲངས་ཉུང་བ་ཡིན་ཏེ། མི་རིགས་འདི་ལ་ད་ལྟ་ཁྱོན་མི་གྲངས་4254ཙམ་ལས་མེད་ཅེས་ཟེར་རོ། ཤན་ཏོ་མི་རིགས་ཀྱི་སྐད་ཉེ་འདུན་དུ་འགྱུར་བའི་རྒྱུ་རྐྱེན་ནི། མི་རིགས་ཁ་གྱེས་པ་དང་། མི་གྲངས་ཉུང་བ་དང་། སྐད་རིགས་གཞན་དང་འདྲེས་པ་སོགས་ཡིན་ལ། གཙོ་བོ་མི་རིགས་ཕྱོགས་གཉིས་སུ་ཁ་གྱེས་པའི་སྟོབས་ཀྱིས་ཡིན་ཞེས་ཟེར་རོ། ཐུའུ་ཅ་མི་རིགས་ཀྱི་སྐད་ཉེ་འདུན་དུ་འགྱུར་བའི་རྒྱུ་རྐྱེན་ནི། དུས་ཡུན་རིང་བོ་རྒྱའི་ཤུགས་རྐྱེན་ཐེབས་པ་དང་། རྒྱ་སྐད་དང་རྒྱ་ཡིག་གི་སློབ་གསོ་ཡོངས་ཁྱབ་ཏུ་དང་དུ་བླངས་པ་དང་། བརྙན་འཕྲིན་དང་གློག་བརྙན་སོགས་རྒྱ་སྐད་ཀྱི་འཕྲིན་སྦྱོར་རྣམས་དང་། རྒྱ་རིགས་དང་འདྲེས་སྡོད་བྱེད་པ་སྟེ། ཉེ་འཁོར་ཐམས་ཅད་རྒྱ་རིགས་ཀྱིས་བསྐོར་ནས་གནས་པ་དང་། མི་རིགས་ཀྱི་ལ་རྒྱ་མེད་པ་དང་། ཕ་སྐད་ལ་ཤ་ཞེན་མེད་པ་སོགས་ཡིན་ལ། དེའི་ནང་ནས་གཙོ་བོ་རྒྱ་མི་རིགས་ཀྱི་ཤུགས་རྐྱེན་དང་། རྒྱ་སྐད་དང་རྒྱའི་རིག་གནས་དང་དུ་བླངས་པ་ཡིན་ཟེར་རོ། མན་ཇུའི་རིགས་ཀྱི་སྐད་ནུབ་པའི་རྒྱུ་རྐྱེན་ལ་སྔར་བཤད་པ་ལྟར་མང་དུ་ཡོད་པ་དེའི་ནང་ནས་གཙོ་བོ་ནི། མི་རིགས་གཞན་གྱི་ཁྲོད་དུ་ཁ་འཐོར་དུ་གནས་པ་དང་། དཔོན་རིགས་སམ་སྐུ་དྲག་རྣམས་ཀྱིས་རྒྱའི་སྐད་ཡིག་བསླབ་པ་ལ་ནན་གྱིས་སྐུལ་བ་བྱས་པ་ཡིན་ཞེས་ཟེར་རོ། རྒྱུ་རྐྱེན་དེ་རྣམས་ཀྱི་ནང་ནས་གང་གཙོ་བཤད་པ། འོ་ན་རྒྱུ་རྐྱེན་དེ་རྣམས་ཀྱི་ནང་ནས་གང་གཙོ་ཞེ་ན། འགའ་ཞིག་གིས་དཔལ་འབྱོར་གཙོ་ཆེ་ཟེར། འགའ་ཞིག་གིས་སློབ་གསོ་དང་གསར་འགྱུར་སོགས་འཕྲིན་བརྡ་དང་ཆབ་སྲིད་ཀྱི་གནོན་ཤུགས་རྣམས་གཙོ་ཆེ་ཞེས་ཟེར། འགའ་ཞིག་གིས་ནི་དཔལ་འབྱོར་དང་བེད་སྤྱོད་ཀྱི་གོ་སྐབས་དང་། མི་རིགས་རང་གི་རྣམ་འགྱུར་སམ་གཙོ་ཞེས་ཟེར་རོ། དེ་ལྟར་བཤད་ཚུལ་མི་མཐུན་པ་དུ་མ་སྣང་ཞིང་། སོ་སོ་ལ་རྒྱུ་མཚན་མང་དུ་འདུག་ཅིང་། དཔལ་འབྱོར་གྱི་ཕན་གནོད་དང་ཆབ་སྲིད་ཀྱི་གནོན་ཤུགས་དང་། མི་རིགས་རང་ཉིད་ཀྱི་མོས་པ་དང་རིགས་གཞན་དང་འདྲེས་སྡོད་བྱེད་པ་རྣམས་ནི་སྟོབས་ཤུགས་ཆེ་བར་མངོན་ནོ། རྒྱུ་རྐྱེན་དེ་རྣམས་བོད་ཀྱི་སྐད་ཡིག་ལ་ཡོད་མེད་བརྟག་པ། བཞི་བ། བོད་ཀྱི་སྐད་ཡིག་ལ་རྒྱུ་རྐྱེན་དེ་རྣམས་ཡོད་མེད་བརྟག་པ་ནི། དང་པོ་དཔལ་འབྱོར་གྱི་ཐད་ལ། བོད་ཡུལ་ནས་བོད་སྐད་གཅིག་པོ་མ་གཏོགས་མི་ཤེས་མཁན་ཞིག་ཡིན་ན། སློབ་གྲྭ་ཆེན་མོའི་ནང་དུ་མཐོ་རྒྱུགས་མི་འཕྲོད་ཅིང་། གཞུང་ཞབས་པའི་ནང་དུ་ཡང་རྒྱུགས་སྤྲོད་པའི་གོ་སྐབས་མེད་པས། བྱ་བ་བཟང་བོ་མི་རྙེད། དེར་མ་ཟད་ཁེ་ལས་སྡེ་ཁག་དང་ཐ་ན་ཞབས་ཕྱིའི་ལས་རིགས་སོགས་སུ་ཡང་ཕ་སྐད་ཀྱིས་གོ་མི་ཆོད་པའི་བྱ་བ་མི་རྙེད། བྱ་བ་བཟང་བོ་རྙེད་དགོས་ན་ཅིས་ཀྱང་རྒྱ་སྐད་རྒྱ་ཡིག་མ་བསླབ་ཐབས་མེད་ཡིན། དེའི་ཕྱིར་བོད་མི་རྣམས་ཀྱིས་དཔལ་འབྱོར་གྱི་ཁེ་ཕན་ལ་བསམ་སྟེ། བོད་ཡིག་བསླབ་ཀྱང་སྤྱོད་སྒོ་མི་འདུག་པས་མི་སློབ་ཅེས་སྨྲ་བར་བྱེད་པ་དང་འདོར་བར་བྱེད་པ་མང་བོ་ཡོད་དོ། གཉིས་པ་རིག་གནས་ཀྱི་ཐད་ལ། བོད་ཡུལ་གྱི་དམའ་འབྲིང་གི་སློབ་གྲྭ་མང་བོའི་ནང་དུ། བོད་ཀྱི་སྐད་ཡིག་གཏན་ནས་བསླབ་རྒྱུ་མེད་པའང་འདུག་ལ། བསླབ་རྒྱུ་ཡོད་པ་རྣམས་ཀྱི་ནང་ནས་ཀྱང་། སློབ་གྲྭ་ཕལ་མོ་ཆེ་ཞིག་གི་རྩིས་དངོས་རྫས་གསུམ་སོགས་བསླབ་གཞི་མང་ཆེ་བ་རྒྱ་ཡིག་ཡིན་ལ། བོད་ཡིག་ཟུར་ཁྲིད་ཙམ་ཞིག་ལས་མེད། ཕ་སྐད་ཀྱི་ཐོག་ནས་སློབ་ཁྲིད་མི་བྱེད་པ་དེའི་དབང་གིས། བོད་ཀྱི་བུ་ཕྲུག་ཚོས་རྩིས་དངོས་རྫས་གསུམ་སོགས་ཀྱི་གོ་བ་ཤིན་ཏུ་ཞན་པས། སློབ་གྲྭ་གོང་མར་རྒྱུགས་མི་འཕྲོད་པས། སླར་ཁྱིམ་དུ་ལོག་དགོས་པར་གྱུར། སློབ་མ་མང་བོ་ཞིག་ལ་སློབ་ཆུང་གི་ནང་ནས་རྒྱ་ཡིག་ཁོ་ན་བསླབས་ཤིང་། སློབ་འབྲིང་གི་སྐབས་སུ་ད་གཟོད་བོད་ཡིག་ཅུང་ཙམ་རེ་སློབ་པར་བྱེད་པས། སྔོན་མན་ཇུའི་བྱིས་པ་རྣམས་ཀྱིས་ཐོག་མར་རྒྱ་ཡིག་བསླབས། ཆེན་པོར་གྱུར་པ་ན་གདོད་མན་ཇུའི་སྐད་ཡིག་སློབ་པར་བྱེད་པ་ལྟར་བྱེད་ཀྱིན་འདུག། དེས་ན་རང་རེའི་སྐད་ཡིག་གི་ཐད་ནས་ཕྱོགས་མང་བོ་ཞིག་ནས་མན་ཇུའི་ལོ་རྒྱུས་ཀྱི་རྗེས་ཟློས་འབའ་ཞིག་བྱེད་པར་འདུག་སྟེ། འདིའི་རྗེས་འབྲས་ཀྱང་མན་ཇུའི་སྐད་ཡིག་གི་མཐའ་མའི་སྣང་ཚུལ་དེ་ཁོ་ན་ཡིན་པ་གདོན་མི་ཟའོ།